བི་ལོག་གིང་བྱེད་དུས་ནས་ཁོང་ཚོ་གི་འདི་འདྲས་འདི་ཕྱིར་ད་བཅོམ་རེད་བསམ་སྟངས་དང་རོ། ཨ་ནི་པན་ཇབ་བ་སི་ཕྱོགས་ལ་བསྡད་དགོས་རྒྱུ་མཚན་ད་ག་རང་དང་ང་ཚོ་བོད་པ་ལ་རང་ཊར་གེ་ཊི་རེད་ད། ཨོ་ཐོག་མ་ཚང་མ་འཚམས་འདྲི་ཞུ་ལེ། ད་དེ་རིང་བརྙན་ཐུང་དེ་ད་ཛ་དྲག་པོ་སྒང་ལ་བཟོ་གི་ཡོད་རོ། ཨ་ནི་ག་ཅི་ནས་བཟོ་གི་ལབ་ན། གལ་ཆེན་པོ་འགྲོ་ཚོགས་སུ་རོ། གལ་ཆེན་པོ་འགྲོ་མ་རེད་ཀྱི་ཡོད་ཡོད་གལ་ཆེན་པོ་རེད་ཤག་ཨ་ནི་ཚང་མ་ལ་ཧ་གོ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ར། འོན་ཏེ་བཟོ་གི་ཡོད། ཨ་ནི་འདི་ད་ག་རང་ཡིན་རོ། ཨ་ཝེར་ནེ་སི་སྤྲད་མེད་རང་ཡིན། འོན་ཅིང་བཟོས་པ་ཡིན། ག་རེ་ཆ་ཤག་ལབ་ན། ཨ་ནི་དང་པོ་དགའ་ལྡན་པ་ཡིན་རོ། དགའ་ལྡན་པ་ཡིན་ད་ཚང་མ་ཧ་གོ་དྲན་འདུག་ང་ཚོ་བོད་པ་ཡུ་ཊུབ་པར་རོ། ཁོ་རང་འདུག་སེ་དང་པོ་བདེ་སྐྱིད་གླིང་ནས་ཚུར་ཨེམ་ཊི་ལ་འབྱོར་དུས་རོ། ད་རེས་ཞོགས་པ་འབྱོར་ས། ད་རེས་ཞོགས་པ་འབྱོར་དུས་ཨ་ནི་པན་ཇབ་བ་སི་གི་ལམ་ཁ་ཕྱོགས་ནས་རོ། ཇག་པ་གིས་བཅོམ་འདུག་རོ། འོན་ཏེ་གནས་ཚུལ་དེ་ངས་བཀྲམ་ཡིན་རོ། བཅོམ་སྟངས་བརྗོད་རོ། འོན་ཏེ་ཁྱོད་རང་ཚོ་ཧ་གོ་མེད་ན་ཡོད། ད་ལྟ་ངས་བརྙན་ཐུང་བཞག་གོ་ར། ཁྱོད་རང་གཟིགས་དང་རོ། ཏག་ཏག་འབྱོར་སོང་ར། ཨ་ནི་ཡིན་ནའི་ཡིན་ཏེ་བེཌ་ནིའུ་སི་ལ་ག་འདྲ་ཡ་ཤ་ལ་ན། སེ་ཀེན་ཌི་30་རྗེས་ལ་མི་འདི་ཧ་གོ་ཡ་ཅོ། ག་རེ། སྐྲ་འདི་མི་འདི་ཨོ་ཊོ་ནང་ལ་འགྲོ་དུས་རླུང་རྒྱག་གི་འདུག་རླུང་རྒྱག་དུས་སྐྲ་འདི་ཕེས་ཕེས་བྱེད་ཀྱི་འདུག་ར། ཨ་ནི་ཏག་ཏག་གོ་ལག་པ་འདི་འདྲས་འགྲོ་ཅིག་བྱེད་ག་ཕྱིན་པ། འདྲས་འགྲོ་ཅིག་བྱེད་ག་ཕྱིན་པ། ཨ་ནི་ཞྭ་མོ་དྲན་ཡ་ཅོ། ཨོ་ད་ཞྭ་མོ་བརླག་སོང་བསམས། ད་ད་ག་རང་རེད་ད། ཨ་ནི་བྱས་མི་འདུག་ད་ཡང་མགོ་ནས་ཕར་རང་འཇགས་འགྲོ་ན་ནི་མ་འགྲིག་ད། ཨ་ནི་ཞྭ་ཞན་ཡ་མི་བཏང་བཞག་ཡ་ཅོ། ད་ཞྭ་མོ་འདི། དགོང་དག་འདི་ཨེམ་ཊི་བཅོམ་གི་འདུག་ད། གཟབ་གཟབ་མ་བྱས་ན། རྒྱ་གར་རིང་པོ་རིང་པོ་བཞི་ལས། ང་ལམ་དེ། ཡ་ཡོད་སྡུག་ཅག་ཐབས་ཤེས་བྱས་སོང་། འཛིང་ཡིན་པ་ཕ་ཞེ་ན་པས། བྲོས་འགྲོ་སོང་། གདོང་པ་བཀག་ཤེས་ར་གདོང་པ་ཡག་པོ་མཐོང་མ་སོང་། ད་ང་ཕར་རང་འཇགས་འགྲོ་བསྡད་ཡོད་ར། ངས་ག་ཅིག་དེ་ལ་བེག་ཅུན་ཅུན་བྱོས་ར་ལྟ་ཡ་བྱོས་ར། འོ་དེ་མིན་ཏེ། ཁོ་ཚོ་གིས་བཀྱག་ནས་ཁྱེར་ཚར་ཞིང་ང་འཛིང་དེ་ཤུ་པ་རུ་མིན་ཏེ་ཧ་གོ་ར་གོ་མ་སོང་ར་ག་འདྲའི་ཁྲོ་ཡིན་མིན། ད་བེག་འདི་ནང་ལ་སྤྱིར་བཏང་ནི་དམིགས་བསལ་གྱི་ད་ཅ་ལག་འགྲོ་བ་འདི་ཞེ་ཆ་མེད་པ། ཨ་ནི་འདི་ཡོད་ར་འདི་ག་ཅིག་ཀེམ་ར་ག་ཅིག་ཨེ་སེ་སེ་རི་ཚང་མ་ཡོད་ར། ཨ་ནི་གཞན་པ་པར་སི་ནལ་ལ་ཨའི་ཌི་པུ་རུབ་ཚང་མ་ཡོད་རེད། ཨའི་ཌི་པུ་རུབ་མཉམ་དུ་འདི་ཡོད་ར་ས། ཨེ་ཊི་ཨེམ་ཀར་ཌི། གཅིག་གཉིས་བཞི། ཨེ་ཊི་ཨེམ་ཀར་ཌི་བཞི་ཡོད་ར། ཨ་ནི་ནང་ལ་ཅིག་དེ་མིན་གང་ཟག་ཡོད་ར། དེ་མིན་ཆབ་ཏི་ཤོར་ཚང་མ་ཡོད་ར། གཞན་པ་ག་རེ། ད་རྒྱབ་ལོགས་འདི་ལ་ཞེས་ཅོ། རྒྱབ་ལོགས་འདི་ད་ཁོང་ཚོ་ཨེ་ཊེག་བྱེད་ག་འདི་ད། ང་ས་དེ་གི་བི་ཌི་ཡོ་སོན་འགྲོ་དུས་རྒྱབ་ལོགས་འདི་དེ་ད་ཁུ་སིམ་ཁུ་སིམ། ནམ་ས་བ་ཇིང་ག་ཇུས་ར་ང་མ་རེད་ར། གཅིག་འཛིང་ར་ཆག་ཆག་ཆག་ལོས་ད་ཡོད་ར། ཁོང་ཚོ་ཞུ་ད་ཡིན་ད་ཤིང་མི་འདུག་སླེབས་ནི་མི་འདུག་ཇིང་ག་རྩེད་ནི་མི་འདུག་ཨེ་འདྲ་བསྡད་ཀྱི་འདུག་ར། ཨ་ནི། ཏག་ཏག་བར་མི་བཞི་མཉམ་དུ་སླེབས་སོང་། ད་ཁོང་ཚོ་བེག་རག་པ་ད་ག་ད་ཆེན་ཚར་ལ། འོ་དེ་བྲོས་ཡིན་ཚར་ལ། ཨོ་ཨ་ནི་ཁྱོད་རང་ཚོ་གཟིགས་ཡོད་ཀྱི་རེད་ཡ། ད་དེ་བརྙན་ཐུང་དེ་མཐོང་རྗེས་ང་ག་རེ་ཆགས་སོང་ལབ་ན་ཡ། ག་ལེ་རེད། ཞེ་ངན་འགྲོ་བྱས་སོང་ཡ། ག་རེ་བྱས་ན་ན། ད་དེ་ད་ལྟ་བྱུང་ས་དེ་སུ་ལ་བྱུང་ལབ་ན་དགའ་ལྡན་པ་ཡིན། དགའ་ལྡན་པ་ཡིན་ཕོ་གསར་རེད་བ་ཡ། ཕོ་གསར་ཅིག་ལས་འདྲ་བྱུང་རེད་ད་བསམ་བཏང་རེད་བ། ཨ་ནི་ད་ད་ལྟ་སྐྱེ་དམན་འགྲོ་ད་ད། བུ་མོ་དེ་ལོ་ཆུང་བ་ཨེ་འདྲ་འགྲོ་ཡིན་ན་ད་མྱང་རེད་བ་ཡ། ཁོང་ཚོ་གི་བཙན་གཡེམ་བྱེད་སྲིད་པ་རེད། ག་རེ་ཡིན་ན་ཡ་བཀྱག་ན་ཁོ་ར་མི་བཞི་འདུག་ལབ་སོང་བསམ་བཏང་ད། ཨ་ནི་མོ་ཊ་འདུག་བ་ལ་ཡ། ཚང་མ་ཁོང་ཚོ་གི་ཆུ་ཡ་ཨེ་འདྲ་སྡུག་ཅག་བཏིང་རོ། ཨ་ནི་པན་ཇབ་བ་སི་ཕྱོགས་ལ་བསྡད་དགོས་རྒྱུ་མཚན་ད་ག་རང་དང་ང་ཚོ་བོད་པ་ལ་རང་ཊར་གེ་ཊི་རེད་ད། འོན་ཏེ་ཁྱོད་རང་ཚོ་ཧ་གོ་རོགས་བྱེད་རོགས། ཨ་ནི་ད་ལྟ་དགའ་ལྡན་པ་ཁོ་རང་སྙིང་རྗེ་ལབ་ཀྱི་འདུག་ད་ལྟ་ཅ་ལག་ཕོན་ཆེན་པོ་ཨེ་འདྲ་འགྲོ་ཞེ་པོ་ཞིག་མེད་ལབ་ཀྱི་འདུག་རོགས། ཡིན་ནའི་སྙིང་རྗེ་ཅ་བརླག་པ་དེ་བརླག་པ་ར་བརླག་གི་སུ་ཡིན་ནའི་ད་སུ་སེམས་པ་སྐྱིད་པོ་ཡོང་མ་ར་སུ་སུ་ལག་པ་ནས་ཅ་ལག་ཅིག་ཆུང་ཆུང་ཅིག་ཁབ་ཅིག་རྐུ་མ་ཤོར་ན་ང་ཚོ་རང་བཞིན་སེམས་པ་སྐྱིད་པོ་ཆགས་ཀྱི་མ་རེད། སྙིང་རྗེ་ཁོ་རང་ད་འཛིང་ངེ་ལབ་ཀྱི་འདུག་ཡག་པོ་རེད་ད། གདོང་པ་ལ་ཀེམ་ར་ཤར་ཡ་རག་སོང་འདྲ་ལབ་ཀྱི་འདུག་དངོས་གནས་འདི་ཡག་པོ་རེད་ད། ད་ང་ཚོ་ཕོ་གསར་བུ་རུ་ཡིན་ན་འདི་བྱེད་ཐུབ་རོགས་ཡ། ཨ་ནི་སྐྱེ་དམན་རུ་ཡིན་ན་མྱང་རོགས། ཨ་ནི་ཁ་བཀག་རོགས། ལྷོད་ལྷོད་བྱས་ནས་ཡ། ཨ་ནི་ཁོང་ཚོ་ཞེད་ཀྱི་ར། ཁ་ཤས་ད་སྙིང་རྗེ་གཟུགས་པོ་ནམ་ཆེ་གི་འདུག་འགུལ་སྐྱོད་བཏང་ཡ་མེད་རྒྱུ་ཆགས། ཨ་ནི། ཁོང་ཚོ་རྒྱ་གར་དེ་ཚོ་གི་དེ་ཐོབ་ཐང་ལེན་སོགས་པ་རོ། ཐོབ་ཐང་ལ་ཐོབ་ཐང་འདུག་ག་དེ་ལེགས་འདུག་ཨེ་འདྲ་འདུག་ཨེ་འདྲ་ཆགས་མ་སྲིད་མ་རོ། འོང་དེ་གི་པན་ཇབ་བ་སི་ཡུ་ལ་སུ་ལེན་ན་དགོངས་དག་གཟབ་གཟབ་གནང་རོགས་བྱེད་རོ། གཟབ་གཟབ་གནང་རོགས་བྱེད། ད་ད་ལྟ་དགའ་ལྡན་པ་ཁོ་རང་གི་བི་ལོག་གིང་བྱེད་དུས་ནས་ཁོང་ཚོ་གི་འདི་འདྲས་འདི་ཕྱིར་ད་བཅོམ་རེད་བསམ་སྟངས་ད། དེ་མིན་ཡང་ཇག་པ་གཞན་པ་འགྲོ་ཡིན་ན་ཨོ་ཀེམ་ར་ཨོན་རེད་ཤག་ལབ་ནས་འཚེར་སྣང་དང་གཅིག་ཡོད་ར་གཅིག་ཞེད་སྣང་འགྲོ་གཅིག་དེ་འདྲ་རྩ་བ་ཉིད་ནས་མི་འདུག་འོ་དེ་ང་ཏིས་ཅིག་ཁ་ལོར་དང་སེམས་འཚབ་འགྲོ་སྐད་ཆ་ཨ་ནི་ངས་བརྙན་ཐུང་དུ་བཟོས་ཡོད་རོ། ཨ་ནི་གཙོ་བོ་འདི་ད་ དགོང་དག་དེ་བ་ལ་ཀུཆ་ང་ཚོ་བོད་པ་རིགས་ཚོ་ཡ། གཅིག་པུ་དེ་པན་ཇབ་བ་སི་གི་གཡས་གཡོན་དེ་བ་ལ་མ་འགྲོ་རོགས་བྱེད་རོགས། ཨ་ནི་ཅ་ལག་གོང་ཆེན་པོ་རིན་ཐང་ཆེན་པོ་རུ་ཡོད་ན་ཡ་རྩ་བ་ཉིད་ནས་མ་འཁྱེར་རོགས་བྱེད་རོགས། ལག་པ་སྟོང་པ་རྒྱུག་རོགས། ལག་པ་དང་མོ་བཱིལ་བྱུང་ན་མོ་བཱིལ་གཅིག་པུ་ཡོད་ན་འགྲིག་གི་རེད་ད། རོགས། མོ་བཱིལ་བཅོམ་ཁ་བྱས་ན་མོ་བཱིལ་གཅིག་པུ་བརླག་ལ་ཡ་བྱོན་འདྲ་མ་ཤེས་མིན། དེ་མིན་བས་ང་ཚོ་ད་བོད་པ་ལག་པ་ལ་གསེར་ཡོད་རེད། ག་རེ་ཡིན་ན་ལྟ་གི་རོགས། འདིའི་དོན་དུ་སྲོག་པའི་འགྲོ་སྲིད་པ་དང་སྟབས་ལེགས་པ་ཅིག་ལ་གྷན་དྷི་བྷའི་ཁོ་རང་སྲོག་ལ་ཉེན་ཁ་འདུག་སེ་ཐུག་མི་འདུག་འོ་འདི་དཔེ་འདིར་ད། ད་པ་ལས་པོ་ཡིན་ཊི་འོ་འདིར་ད། ང་རང་འགྲོ་ཡིན་ན་ངས་གྷན་དྷི་བྷའི་ང་འཆམ་པོ་ཡོད་རོགས། ཁོ་རང་སྐད་ཆ་འགྲོ་ཤེས། ཨ་ནི། བདེ་བོ་ཡིན་པས་འདི་འདྲ་སྐད་ཆ་ང་བཤད་དུས་བྱུང་ཉིན་ཅིག་ང་རང་སེམས་པ་གཅིག་ཆགས་སོང་ཡ། འདི་བི་ཌི་ཡོ་ལྟ་ནས་མི་སུ་ཡིན་ན་སེམས་པ་སྐྱིད་པོ་ཆགས་ཀྱི་མ་རེད། འདི་སོ་སོ་ལ་བྱུང་དུས་སེམས་པ་སྐྱིད་པོ་ཆགས་ཀྱི་མ་རེད་ར། འོ་འདི་ངས་ཁོ་རང་ལ་སྐད་ཆ་བཤད་དུས་བྱུང་སོང་ར། ཨ་ནི་ཁོ་རང་བདེ་བོ་རེད་ཟེར་བ། བདེ་བོ་རེད་ཟེར། ཨ་ནི་བརྙན་ཐུང་ནང་ཁོ་རང་ཚང་མ་ལབ་ཀྱི་འདུག་ཨ། འདི་འདྲ་ད་ཡག་པོ་ཆགས་རེད་ལབ་ར། གྷན་དྷི་བྷའི་ཁྱོད་རང་ལ་ཐུགས་རྗེ་ཆེ་ལབ། ད་བརྙན་ཐུང་བཟོས་པ་དང་སྙིང་ཐག་པ་ཐུགས་རྗེ་ཆེ། གཞན་པ་མི་མང་ཆེ་ཡིད་ཆེས་ཀྱི་མི་འདུག་སོ་སོ་སྒང་ལ་མ་བྱུང་བ། ང་ཡ་འགྲོ་ང་འགྲོ་ཡིན་ནས། ཉི་མ་ད་ཨེ་འདྲ་འདུག་ཡིད་ད་ཆེས་ཀྱི་རེད་ནས་ང་འདི་སླེབས་མྱོང་མེད། ད་ལྟ་གཟབ་གཟབ་དེ་གི་ཅིག་ཡོད་ར། ད་ཁྱེད་རང་གི་བི་ཌི་ཡོ་བཟོས་དེ་དངོས་གནས་ཁོ་ར་ཐུགས་རྗེ་ཆེ་ལབ། མི་མང་པོ་ཅིག་གིས་ད་ཨ་ཝེར་ནེས་བསྡད་ཀྱི་རེད་དྲན་གྱི་འདུག་ར། ང་ད་ཡང་དངོས་གནས་ཁོ་ར་རྒྱ་གར་སླེབས་ན་གཅིག་གཉིས་ཨེ་འདྲ་འདུག་སླེབས། ཀྲབ་ཀྲབ་ཀྲབ་འདུག་སླེབས། མགྱོགས་སོ་འདུག་སླེབས། ཨེ་འདྲ་འདུག་བྱེད་དགོས་རེད་དྲན་གྱི་ཡོད་ར། ད་ཀེམ་ར་བརྒྱབ་ན་ད་སུས་དྲན་གྱི་རེད། ད་སླེབས་ཀྱི་རེད་ལབ་འགྲོ་ར། ཀེམ་ར་བརྒྱབ་ནས་ཁ་ལོ་བི་ཌི་ཡོ་བཟོས་བཟོས་འགྲོ་ནས་ཡོད། བཅོམ་ག་སླེབས་མཁན་སུས་བཅོམ་གྱི་རེད་དྲན་གྱི་རེད་ར། ད་པ་ལས་པོ་ཡིན་ཊི་ག་རེ་ལབ་ན་གྷན་དྷི་བྷའི་ཁོ་རང་བདེ་བོ་རེད་ཟེར་བ། ཨ་ནི་ཅ་ལག་བརླག་རྒྱུ་དེ་ཚོ་ད་ཅིག་ཁ་ལོ་ད་ཁོ་རང་གི་ཟེར་རེད་ལ། ད་གོང་ཆེན་པོ་དེ་འདྲ་མེད། ཡིན་ནའི་སྙིང་རྗེ། ད་གོང་ཆེན་པོ་མེད་ལབ་ནས་གོང་ཆེན་པོ་རེད། ད་ཀེམ་ར་བེ་ཊི་རི་འདུག་ད་དེ་ཚོ་དཔེ་གོང་ཆེན་པོ། ཁོ་རང་སྙིང་རྗེ་ད་ལྟ་གསར་པ་ཉོས་ཚར་ཟེར་བ་རེད་ཚང་མ་ཡོད། ཨ་ནི་བརླག་དུས་ཙམ་པ་སོ་སོ་སེམས་པ་མ་བདེ་བ་ཨེ་འདྲ་བྱུང་ཆགས་ཀྱི་འདུག་ར། སུ་ཡིན་ན་ཆགས་ཀྱི་ར་དེ། ཨ་ནི་འོ་འདི་རེད། ཨ་ནི་གྷན་དྷི་བྷའི་ལ་ཁོ་རང་ཐེང་ཀིའུ་ལབ་ད་བི་ཌི་ཡོ་དེ་བཟོས་པ་དེ་ལ། ཨ་ནི་གཙོ་བོ་ད་ཁ་ལོ་ད་པན་ཇབ་བ་སི་གཡས་གཡོན་དང་ཨེམ་ཊི་གཡས་གཡོན་དེ་བསྡད་མཁན་དེ་ཚོ་ཡ་གཟབ་གཟབ་གནང་རོགས་བྱེད་རོགས། བྱུང་ན་དངོས་གནས་ཁོ་ར་ཡ་ང་ཚོ་ང་འགྲོ་འགྲོ་ན་གྲི་ཆུང་ཆུང་ཅིག་འོ་འདི་འཁྱེར་འགྲོ་ཡ་རེད་ཤག་སྦ་ཁུག་ནང་ཡ། རྒྱ་གར་ཨེ་འདྲ་འགྲོ་ང་ད་ཨེ་འདྲ་འགྲོ་ཁྱེད་རང་རེད་ཤག་དྲན་སོང་ད། དེ་བ་ལ་སེཕ་ཊི་འགྲོ་ད་མཐོང་ཡ་ཁོ་ར་མི་འདུག་ར། ཨ་ནི་ད་ཁ་ཅིག་ཀམ་པི་ལེན་འགྲོ་ཕྱིན་ན། ག་རི་ནམ་བར་མོ་ཊ་ནམ་བར་འགྲོ་ཡག་པོ་ཡོད་ན་འགྲིག་ད་མོ་ཊ་ནམ་བར་མཐོང་གི་མི་འདུག་ད་འདི་ཀེམ་ར་ཆུང་དྲགས་ནས་ཡོད། ཨ་ནི་དགོང་དག་ཁ་ལོ་ནག་ཁུང་ཡིན་མ་རོ་དེ་ཞིག་ནམ་གསལ་ལ་མ་གསལ་ལ་ག་སུ་འགྲོ་རེད་ཟེར་ར་བརྙན་ཐུང་བཟོས་དུས། ཨ་ནི་འོ་འདིར་ད། ད་འདི་ནས་བརྙན་ཐུང་འདི་ནས་ང་ཚོ་མང་པོ་མཇལ་ཡ་རག་སོང་ར། མང་པོ་ཤེས་ཡ་རག་སོང་། ཨ་ནི་གཙོ་བོ་འདི་ཚང་མ་གཟབ་གཟབ་བསྡད་རོགས་བྱེད་རོགས། གཟབ་གཟབ་བསྡད་རོགས་བྱེད། ཨ་ནི་ད་དུས་དེ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་བོད་ལ་སྐྱིད་པོ་ཡོང་རྒྱུ་འདི་ཞབས་སྨོན་འདུན་བཅས་བོད་རྒྱལ་ལོ།